དེ་ནས་ཁ་སང་བསྙེན་བཀུར་དེ་ལམ་སང་ཏུན་ཧྥང་ཅུས་བཅོས་བྱས་སོང་། དོན་དུ་ང་ཚུར་བཏང་ཡོད་དུས་ཆོས་ས་བཞེངས་དགོས་ས་ཆོས་མིག་ལྟ་པས་མིག་སྐྱག་འཕྲོ་འཕྲོ་དང་དུ་ལངས་ཟེར་བཞག་དོན་ང་ཆོས་ས་བཞེངས་དགོས་ཡོད་ཟེར། ངས་ཕར་ཁ་པར་གཉིས་བརྒྱབ་པས་ཧྲི་པིན་གཉིས་བརྒྱབ་པས་ངས་མིག་དམར་ལ་ལབ་ད་ཨ་ཁུ་ཧྲི་པིན་ལེན་གི་མི་འདུག་ག་རེ་བྱས་ནས་ཟེར་ངས་མིག་དམར་ལ་འུ་ཤིང་བསྐུར་འདུག་ང་ཚོ་ཧ་གོ་ལ་མི་ཚོ་སྤྲོ་ཨ་ཡོང་གི། ཁོ་རང་གཉིས་དོན་དག་ཆེ་ཆུང་ཆེ་ཆུང་ ཁྱོད་ལྷ་ས་ཐང་ཚ་རེད། ཁྱོད་ཀྱི་ལྷ་ས་ནས་སྐྱིད་པོ་ཞིག་འགྲོ། ལྷ་ས་ནས་སྐྱིད་པོ་ཞིག་འགྲོ། ང་གཉིས་གཏོང་རེ་མི་འོང་། ང་ཤ་བོ་ཡིན་འགྲོ་ནི་ཚེ་རིང་ལོ་100་ཡོང་གི་གོ་ལེ། ང་ད་ཤ་བོ་ཞིག་མི་འདུག་ག་རེ་བྱས་ནས་ཤི་ན། ངས་ནི་སྐད་ཆ་གཞན་པ་ཅི་མི་ཤེས། ངས་ཚོ་ཅི་སྟེ་ཨ། ཡ། ཡ། ཙང་ཧུང་ཧྥ་ཨ་ཅག་ཁྱེད་ཚང་རེད་མ་ཤེས་ཨ་ཉི་ཤེས་ད། བ་ཆུ་ཚོད་5་བདེ་མོ་རེད། 人家有老婆，哪有时间理你呀？ བདེ་མོ་ཨ། ཚེ་རིང་ཨ། ཚེ་རིང་ལོ་100་ཁ་གི་བཀྲ་ཤིས་ཨ། བདེ་མོ་ཨ། པ་པ་བཀྲ་ཤིས་མགོ་རང་དང་འགྲོ་འགྲོ་མེད་ཚེ་བསམ་དུ་ཡོང་ཤོག་ཚེ་རིང་། ཨོ་ཡ། མི་སུ་དེ་ཨ་ཅག 人家有老婆，你哪有时间理你呀？这个的你是他的赚钱工具。 ང་སུ་སོ་ཡ་ཁ་ཡོད་མ་རེད། ངས་ལབ་གོ་དངོས་འབྲེལ་དྲང་འབྲེལ་སུ་ཡོད། ཨ་ཁུ་ཀུང་ཕིང་གང་ལ་ཡ་ཨ་ཁུ་ཡ་ཡིན་ན་ན་ཡང་ཅི་ལ་ཡ་ཁྱོག་ཡོད་རེད། ཡང་ཅི་ཡང་ཅི་ཅིག་ཅིག་རེད་ཟེར་ངས་མོ་རྒྱབ་ངས་མང་པོ་ཡོད་རེད། མི་ཁ་ཤས་བསམ་ན་ཅིག་རྒྱག་གི་ཡོད་ཀྱི་རེད། རང་དེ་ན་ལ་ཡ་ཨ་ཁུ་ཡ་ཨ་ཅི་དང་སྤུ་གུ་ཡོད་རེད་ཟེར་རྒྱབ་ངས་ཡོད་ཀྱི་རེད། ཡིན་ནའི་ལས་རང་དང་མི་ཁུ་ཁུ་ཤེས་པས་ཨམ་ཅོག་ཉེ་ཡ་ཅི། 他的老婆多的是认识。人家有。 ཡང་ཅི་རང་དང་ཡང་ཅི་རང་དང་སྤུ་གུ་བུ་བཞིན་པའི་ལག་པ་འཆམ་འགྲོ་ཡ་འདྲེ་སྙིང་པོ་འདོད་ཡ་སོ་འདྲེ་གི་གཙོ་ཕིང་དང་པར་རིས་ནས་དྲ་ལམ་གང་གང་ཅིག་ཡོད་མ་རེད། རང་དང་ཨ་ཁུ་ཇང་ཉི་མའི་པར་མི་ཤེས་གང་ཅིག་ཡོད་མ་རེད། ཡིན་ནའི་ཨ་ཁུ་ཡིན་པ་ཆ་བཞག་ན་ན་འོ་ཡ་རང་དང་གཉིས་པོ་པར་ཡོད། བུ་མོ་གཞན་པའི་དང་པར་ཡོད་རེད། པའི་དྲ་ལམ་སྒང་ལ་རྒྱང་འཁྱར་དེ་ཡོད་རེད་ད། དངོས་འབྲེལ་སུ་ཡོད། བུ་མོ་གཞན་པའི་དེ་འདྲ་རང་དང་ཤི་བའི་འདྲ་ཡི་ཕའི་བུ་མོ་གཞན་པའི་གི་འགྲོ་འགྲོ་ས་དེ་དང་པར་རེ་འདྲ་ཕའི་དུས་ཙམ་པ་སུ་དང་སུ་ཡིན་ན་དོགས་པ་ཟ་སྲིད་རེད་ལ། སུ་དང་སུ་ཡིན་ན་ལ་རླུང་ལངས་སྲིད་རེད། སུ་དང་སུ་ཡིན་ན་ཆ་ཚུགས་བྱེད་བཞིན་བྱེད་སྲིད་རེད། རེད་ཤག་རེད་ད་ངས་འོ་དེ་ག་ར་མ་བྱ་གཟུགས་སྐུམ་བྱ་དེ་ད་ངས་ཞང་ཞང་གི་ང་ཕར་ལོག་ཟེར་ན་སྐད་ཆ་བྱེད་དུས་ལབ་འོ་དེ་ལ་ཨ་ཁུ་མོ་རང་རླུང་བྱེད་ན་ཅིག་ད་དེ་ལ་རླུང་བྱེད་ག་ར་རེད། དངོས་གནས་ཟེར་ངས་ཞང་ཞང་ཤ་ཁྲག་དང་འབྲེལ་རུང་ང་གཉིས་ད་དངོས་གནས་ཁོ་རེད། དེ་འདྲའི་རླུང་བྱེད་ག་ར་རེད་བ་དེ་ཡ། བྱས་ཙང་ངས་ང་ཡིན་ན་ལས་ངས་ཁ་སང་ནས་ལབ་གི་ཡོད། ཁྱེད་རང་གཉིས་གཉིས་དགའ་པོ་བྱེད་མགྱོགས་རེད། ཕན་ཚུན་དགྲ་བོ་མ་རེད། རེད་མ་རེད། གལ་སྲིད་དགྲ་བོ་ཡིན་ན་ན་ཁྱེད་རང་གཉིས་འཛིང་ཆོག་གི་རེད། ཁྱེད་རང་གཉིས་དགའ་སའི་མི་རེད། ཕན་ཚུན་བསམ་ཤེས་དང་ཡིད་ཆེས་བྱེད་ཡ་དེ་གཙོ་བོ་རེད། གལ་སྲིད་བསམ་ཤེས་འདྲ་ཞིག་དང་ཡིད་ཆེས་འདྲ་ཞིག་མེད་པ་བྱས་གནས་ཚུལ་ཆུང་ཆུང་ཞིག་ན་ལས་抖音སྒང་直播རྒྱབ། དྲ་བའི་སྒང་ལ་རྒྱ་རེ་རྒྱབ་ཟིང་རྒྱག་གི་བསྡད་ན་ན་ང་ཚོ་དགའ་ཉེ་བརྒྱ་དང་མ་དགའ་ཉེ་སྟོང་ཡོད་རེད། མིས་འཕྱ་སྨོད་བྱེད་རེད། མཐོང་ཆུང་བྱེད་རེད། ཡིན་ནའི་ལས་ངས་ཟེར་སྐད་ཆ་གཅིག་ཡིན། ད་རེས་གནས་ཚུལ་དེ་ཨ་ཁུ་མ་རང་ནོར་མགྱོགས་རེད། དངོས་འབྲེལ་སུ་ཡོད། ངས་འདུག་སེ་བལྟས་ན་ལས་ཨ་ཁུ་མ་རང་ནོར་མགྱོགས་རེད། གང་ཡིན་ཟེར་གི་འདུག་ན། རང་དང་སྤུ་གུ་བུ་དང་དཔེ་བཞག་ན་ཉི་མའི་སོ་འདྲ་ཡིན་ན་ལག་པ་འཆམ་འགྲོ་ཡ་གཉིས་པོ་བསྡད་ཡ་ས་ཆིང་མིག་གི་ཀྲའོ་པན་དུ་ཤི་བའི་འདྲེ་དྲ་བའི་སྒང་ལ་རྐང་གཅིག་ཡོད་མ་རེད། རང་དང་ཨ་ཁུ་ཇང་ཉི་མའི་པར་མི་ཤེས་རྐང་གཅིག་ཡོད་མ་རེད། རེད་མ་རེད་ཁོང་ཚོ། ཨ་ཁུ་མ་རང་ཡིན་པ་ཆ་བཞག་ན། བུ་མོ་གཞན་པའི་གི་འགྲོ་འགྲོ་ཟེར་ཡ་དེ་ཧྲི་ཕིང་གཉིས་པོ་སྡོད་ཡ་སོ་གཉིས་པོ་འགྲོ་ཡ་སོ་འདྲ་ད་ཁོ་རང་གཉིས་ཀྱི་པར་འདྲ་མིན་སྣ་ཚོགས་ད་ལྟ་དྲ་ལམ་སྒང་ལ་འཁྱམ་བསྡད་ཡོད་རེད། རང་གི་མཐོང་དུས་ཙམ་པ་སེམས་ནང་སྐྱིད་པོ་ཡོད་ཀྱི་མ་རེད། དངོས་འབྲེལ་སུ་ཡོད། དེ་ཁ་ཤས་ཀྱི་ཧྲི་ནར་ཡ་ཁྲི་ཚུ་ཟེར་ཡ་དེ་བུ་བུ་མོ་རེད་བ། བུ་དང་བུ་མོ་ཟེར་ཡ་དེ་མཐོང་རྒྱུ་ལོག་ལོག་རེད་ལ་བསམ་བློ་བཏང་སྟངས་ལོག་ལོག་རེད། མོ་རང་གི་ཨ་ཁུ་དགའ་པོ་ཡོད་ཙང་ཁྲི་ཚུ་ཏེ་ཏེ་བྱེད་ཀྱི་ཡོད་ཀྱི་པར་རེ་འདྲ་མཐོང་དུས་སེམས་ནང་ལ་ཡ་ཨ་མ་བསམ་གྱི་སེམས་ནང་ལ་ཡ་ཁོ་རང་གཉིས་འབྲེལ་བ་རེད་མི་འདུག་ཨ་བསམ་གྱི། བུ་མོ་ཟེར་ཡ་དེ་དོགས་པ་ཟ་ཁྲི་ཚུ་སྐྱེ་བྱེད་སྲིད་པ་རེད། རེད་མ་རེད། མ་རེད་ཨ་ཅག་ང་ཡང་ཞིག་ན་ཚན་གྱི་ཁོ་གཉིས་གཉིས་པོ་དགའ་པོ་ཡིན་ན་ཧྥིང་བ་རྒྱུ་མཚན་ག་རེ་རེད་བ་ཡང་དངོས་གནས། ང་ལས་མི་ཉི་མ་ག་རོ་ཡོད་ན་ཁོ་ཚོ་ཁ་ས་ཁ་ས་འདི་དགའ་པོ་ཡོད་ན་ངའི་པར་ད་ཁོ་ཚོ་མཉམ་དུ་བཞག་ཁོ་ཚོ་མ་བཞག་ཡ་ཨ་མོ་འགྲོ་འགྲོ་སི་ཉིད་དེ་བཞག་པ་རྒྱུ་མཚན་ག་རེ་ན་ང་ཡང་ཞིག་ན་ཚན་གྱི་དངོས་གནས་སུ་ཡོད་ཨ་ཅག་རོ་ཡང་ང་ལས་ཉི་མ་ག་རོ་ཡོད་རེད། ང་གཉིས་ང་ཚོ་པར་གྱི་མཉམ་དུ་ཡོད་རེད། ད་ཁོ་ཚོ་ལས་ད་ལྟ་ངའི་ ཁ་ཤས་མི་ལ་གནོད་སྐྱེལ་རྒྱུ་ཡིན་གྱི་རེད། དངོས་འབྲེལ་ཉི་མ་པར་ཡ་སྟོན་བྱས་གནོད་སྐྱེལ་རྒྱུ་ཡིན་གྱི་རེད། ཁ་ཤས་ཡང་དངོས་གནས་བུ་མོ་དེ་བསྐུལ་རྒྱུ་ཡིན་གྱི་རེད། དེ་སུ་གཅིག་ཤེས་མ་རེད། འགྲོ་འགྲོ་ཟིན་ཀྲང་ཧོ་མོ་རང་བཞག་ད་དེ་སུབ་ཏུ་གོ་དེ་རིང་ཁ་སང་པར་ཨ་ཁུ་ཀུང་སི་ནང་འདུག་ད་པའོ་བྱས་ནས་ཨ་ཁུ་ལ་འདུག་ག་ཅིག་འདུག་ཁོང་ཚོ་ཀུང་སི་ཡ་ཡ་ཀུང་སི་ཡོད་ཤེས་ས་ཅིག་ག་འོ་དེ་ལག་པ་ཉར་འདུག་སེ་བྱས་ཕལ་བཞག་དེ་རིང་སུབ་བཞག་དེ། དེ་མོ་རང་སོ་སོ་ཀྲང་ཧའོ་ཤ་མོ་རང་ཀྲེ་ཅང་ལ་འདུག་ཨ་ཁུ་འོ་དེ་ཀྲེ་ཅང་ལ་ཟེར་ར་ཕ་གི་དབྱི་ཝུ་འགྲོ་ཡ་དེ་མོ་རང་ཆེད་དུ་རེད་ཤག་ང་ཧ་གོ་སོང་ད། དངོས་གནས་གོ་དེ་དེ་མ་གཏོགས་ང་ཕར་ལོག་གི་ལབ་འདུག་ང་རྐང་འཁོར་ལ་བྱེད་ན་རྐང་འཁོར་ལ་བྱེད་གི་མི་འདུག་མིང་ཁ་ས་དེ་དགོང་དག་དེ་ཤི་རྒྱུ་ལབ་ད་མི་འདུག་དངོས་གནས་གོ། འགྲོ་འགྲོ་ཞིག་སོ་དེ། འགྲོ་འགྲོ་འགྲོ་དེ་སོ། དངོས་འབྲེལ་ངས་ཁ་པར་རྒྱག་སུ་ཡིན་ནོ། ཁྱོད་ཡི་གེ་ནོ་དེ་ན་ཀེ། ལྟས་ངན་དེ་དེ་ཀོ། དམ་ཉམས་ག་འདྲས་སུ་ནོར་ཏེ་ཨུ་གོ། དམ་ཉམས་དེ་ཆི་དེ་རེད། དམ་ཉམས་རེད། ང་ཚོ་དེ་འདྲ་ལ་འཇུག་གི་ང་ཚོ་དེ་མི་སྡུག་པོ་རེད་ལ། དེ་འདྲ་ལ་འཇུག་གི་གང་མ་སོང་རོགས། འགྲོ་འགྲོ་མི་དེ་པའི་མི་མི་འདུག་ཨེ། འགྲོ་འགྲོ། ཡ་འགྲོ་འགྲོ། འགྲོ་མ་ཟེར། འདི་རེད། འོ་འདི་འོ་འདི། འདི་རེད། འོ་འདི། ད་ང་ཀུ་ཅོ་ང་སེམས་ན་སྐྱིད་པ་མི་འདུག་ཨ་ཅག་ངའི་ཧྥེན་སི་མང་པོ་ཅིག་གིས་ང་འོ་འདི་做分享བྱེད། ཨ་ཅག་ཅིག་གིས་དེ་རིང་ང་分享བྱེད། ངས་ཏང་ག་ས་ད་这样做不好吧都影响他们的ག་ས་མང་ཅིག་ཀུ་ཡོང་གི་འདི་སྐྱིད་པོ་ཁོ་རང་མི་འདུག་ནི། ངས་ཧྥེན་སི་རྣམ་པ་ལ་ངས་སྐད་ཆ་དྲིས་དགོས། དེ་རིང་བདེན་པ་དེ་རྐྱང་སྐད་ཆ་དྲིས་དགོས་རེད་མ་རེད། གཅིག་ངའི་ཀ་ཀ་རེད། གཅིག་ངའི་དུ་དེ་རེད། རེད་མ་རེད། ཡིན་ནའི་ངའི་ངོས་ནས་བཤད་ན། ག་རེ་ཟེར་ན་གཙོ་བོ་དེ་སུ་ལ་ཡ་བདེན་པ་ཡོད་ནའི་རེད། སུ་གི་འགྲིག་པ་དང་སུ་གི་ནོར་ང་མི་རེད། རེད་མ་རེད། ངས་སེམས་ནང་ཧ་གོ། རེད་མ་རེད། དངོས་འབྲེལ་ཟེར་ཡོད། དབྱངས་ཅན་ཡིན་པ་ཆ་བཞག་ན། མོ་རང་གི་གཉེན་ལ་ཨ་ཁོ་དགའ་པོ་བྱེད་མགྱོགས་རེད། མོ་རང་གི་གཉེན་ལ་ཨ་ཁོ་དགའ་པོ་བྱས་ཆིང་ཁ་ཡུས་ཧྲུའུ་ནས་ཆེ་ག་སྐོར་རྗེས་འདེད་བཏང་བྱས་སྤྲོད་པ་རེད་ད། སྤྲོད་པའི་སྐབས་ལ་ཡང་ཡིན་པ་བྱས་ན་ཨ་ཁུ་མོ་རང་ད་ཚུར་དབྱངས་ཅན་ལ་ཁོ་རང་གཉིས་འདུག་སེ་དགའ་པོ་ཡོད་པ་བྱས་འདུག་སེ་བྱས་བརྩེ་དུང་འདིའི་སྐོར་ལ་ཡང་བར་ཆད་མང་པོ་འཕྲད་པ་རེད་ལ་རྙོག་དྲ་མང་པོ་འཕྲད་པ་རེད། དངོས་འབྲེལ་ཟེར་ཡོད། 好不容易在一起རེད་འདྲ་རེད། དངོས་འབྲེལ་མི་གང་གས་མཐོང་གསལ་རེད། དངོས་གནས་ཟེར་ཡོད། དེ་ནས་ཡིན་པ་ཆ་བཞག་ན། དབྱངས་ཅན་ཨ་ཁུ་མོ་རང་ཟེར་ན་དབྱངས་ཅན་གྱི་ཡ་སྤུ་གུ་བུ་གཞན་པའི་འདྲ་ཡོད་རེད་ཟེར་བྱས་ཨ་ཁུ་མོ་རང་དམིགས་བསལ་རྒྱག་གི་ཡོད་ཀྱི་རེད། ཡིན་ནའི་ལས། ཧྥེན་སི་རྣམ་པ་ལྷན་རྒྱས་ཆ་ཚང་ལོག་ཞར་མ་རེད། ཨ་ཁུ་མོ་རང་ཞར་མ་རེད། དབྱངས་ཅན་དང་སྤུ་གུ་བུ་དེ་འདྲས་抖音ནང་ལ་ཡ་亲密照片སོགས་འདྲས་དང་抖音ནང་ལ་ཡ་ཁོ་རང་གཉིས་བཟའ་ཚང་སོགས་འདྲས་དང་དེ་འདྲས作品རྐང་གཅིག་ཡོད་མ་རེད། ཁྱེད་རང་ཚོ་མཐོང་བྱུང་ངས། ཡོད་མ་རེད། ཡིན་ནའི་ཨ་ཁུ་མོ་རང་ཡིན་པ་ཆ་བཞག་ན་འགྲོ་འགྲོ་ཟེར་ཡ་དེ་གི་抖音ནང་ལོགས་མཉམ་པོ་བསྡད་ཡ་སོགས་འདྲས་དང་འགྲོ་ཡ་སོགས་འདྲས་དང་སྙེ་མ་པར་ཡ་སོགས་འདྲས་འདྲ་མིན་སྣ་ཚོགས་བསྐུར་ཡོང་དུས་ཙམ་པ་སྤུ་གུ་བུ་མོ་གཅིག་ངོས་ནས་བཤད་ན་100% རླུང་ལངས་གི་རེད། ཁྲི་ཚོགས་བྱེད་གི་རེད། གལ་སྲིད་ཁྱེད་རང་ཚོའི་ཁྱོ་ག་འོ་ཡ་ཁྱེད་རང་ཚོ་དགའ་སའི་མི་གཅིག་བུ་མོ་གཞན་པའི་གི་མཉམ་པོ་བསྡད་ཡག作品བསྐུར། ངའི་ཁྱོ་ག་ཡིན། ངའི་བཟའ་ཚང་ཡིན། འོ་ཡ་གཅིག་གཅིག་རེད། གཉིས་གཉིས་རེད། འོ་ཡ་亲密照片སོགས་འདྲ་བསྐུར། འོ་ཡ་གཅིག་གཅིག་ངའི་རེད་ཟེར་ན་ཁྱེད་རང་ཚོ་རླུང་ལངས་མི་འདུག་ལངས་མི་འདུག་ཁྱེད་རང་ཚོ་མ་སྐྱིད་པོ་ཡོང་མི་འདུག་ཡོང་མི་འདུག་བྱས་ཙང་ངས་བལྟས་ན་ད་རེས་གནས་ཚུལ་དེ་དབྱངས་ཅན་ལ་ཁག་གང་ཅིག་མི་འདུག་དངོས་འབྲེལ་ཟེར་ཡོད། ང་སྤུ་གུ་བུ་མོ་རེད། གལ་སྲིད་ངའི་ཅོ་དང་བུ་མོ་གཞན་པའི་འདུག་སེ་པར་མཉམ་པོ་ཡིན་ན་བསྐུར་བ་ཆ་བཞག་ན་ང་100%རླུང་ལངས་ས་རེད། རེད་མ་རེད། ཟེར་ཡོད། ཡིན་ནའི་ལས། དབྱངས་ཅན་དང་སྤུ་གུ་བུ་འདྲ་པར་ག་བའི་སྒང་མཐོང་ཡ་ཡོད་མ་རེད། གལ་སྲིད་ཨ་ཁུ་མོ་རང་གིས་འོ་ཡ་དབྱངས་ཅན་དང་སྤུ་གུ་བུ་འདྲ་ཞིང་པོ་འདྲ་རེད་ཤག་བསྐུར་བ་ཆ་བཞག་ན་ང་ག་གེ་ཅིག་བཤད་ཡ་མེད། ཡིན་ནའི་ལས་དྲ་བའི་སྒང་ལ་རྐང་གཅིག་ཡོད་མ་རེད། རེད་མ་རེད། མི་ཟེར་མཁན་དེ་ཕན་ཚུན་བསམ་ཤེས་བྱེད་ཤེས་དགོས་རེད། ཁོ་རང་གཉིས་གཉིས་ཆ་ལོག་གཅིག་གིས་གཅིག་ལ་དགའ་པོ་བྱེད་མགྱོགས་རེད་མི་ཤེས། དགྲ་བོ་མ་རེད། མི་ཚེ་གཅིག་མཉམ་པོ་བསྡད་ཡག་བསམ་བློ་ཡོད་བྱས་མཉམ་པོ་བྱེད་མགྱོགས་རེད། རེད་མ་རེད། དངོས་འབྲེལ་དྲང་འབྲེལ་ཟེར་ཡོད། གལ་སྲིད་ཁོ་རང་གཉིས་མཉམ་པོ་ལ་ཡང་མི་ཚེ་གཅིག་བསྡད་ཡག་བསམ་བློ་མེད་ན་སྣང་བ་ཡོད་མ་རེད། ཁོ་རང་གཉིས་མི་ཚེ་གཅིག་མཉམ་པོ་སྐྱེལ་ཡག་བསམ་བློ་འཁྱེར་དེའོ། གལ་སྲིད་དོན་དག་ཆུང་ཆུང་འདྲ་གཅིག་སྒང་ལ་ཡ་解释དང་བསམ་ཤེས་བྱེད་མ་ཐུབ་ན་མི་ཚེ་ག་འདྲ་སྐྱེལ་ཡོད་རེད། དངོས་འབྲེལ་ཟེར་ཡོད། དེང་སང་སྤྱི་ཚོགས་དེ་ཁྲ་ཁྲ་པར་འདྲ་མིན་སྣ་ཚོགས་ཡོད་རེད། ད་ལྟ་དང་དྲང་འདྲ་འདྲ་བའི་གནས་ཚུལ་བྱུང་བ་ལ་ཆོག་ཏུ་ཐུང་མདོག་ཁ་པོ་རེད། ཕྲན་མདོག་ཁ་པོ་རེད། ཡིན་ནའི་ལས་གཅིག་གིས་གཅིག་གི་བསམ་ཤེས་དང་གཅིག་གིས་གཅིག་གི་ཡིད་ཆེས་བྱེད་ཡ་དེ་གལ་ཆེན་པོ་རེད། མི་དེ་ལ་དགའ་པོ་བྱས་ཚར་བའི་གཞུག་གུ་མི་དེ་གི་གཤིས་ཀ་ཡིན་ནའི་རེད། དོན་དག་ཡིན་ནའི་རེད། ག་རེའི་ཐོག་ལ་ཡ་ཡིད་ཆེས་བྱེད་དགོས་རེད། བསམ་ཤེས་བྱེད་དགོས་རེད། ཨེ་འདྲས་བྱས་ན་མི་ཚེ་སྐྱིད་པོ་ཡོང་གི་རེད། དོན་དག་ཏོག་ཙམ་ཡོད་ལ་གཅིག་གིས་ཕར་ལབ། སྤུ་གུ་ནང་བཞིན་བྱས། གཅིག་གིས་བསམ་ཤེས་མ་བྱས་བྱས། གཅིག་རླུང་བསྟན། གཅིག་གིས་གཅིག་ལབ། གཅིག་ཡ་མ་བྱས་རླུང་བསྟན། ཨོ་ཆ་ཚང་ལོག་དྲ་བའི་སྒང་ལ་ཡང་པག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 ་ཟེར་གྱི་བསྡད་ན། ང་ཚོ་དགའ་པོ་བྱེད་མཁན་100དང་མ་དགའ་མཁན་1000ཡོད་རེད། དགའ་མཁན་གྱི་སེམས་ཁྲལ་གཅིག་རེད། མ་དགའ་མཁན་གྱི་ལྡོག་སྐྱོན་རེད། འཕྱ་སྨོད་གཅིག་རེད། དངོས་འབྲེལ་རེད། ནང་གི་དོན་དག་ཕྱི་ལ་ཡ་པག་པག་པག་བཤད་མདོག་མེད། འདྲ་མིན་སྣ་ཚོགས། ཐག་གཅོད་བྱེད་ཐུབ་ན་ཐག་གཅོད་བྱེད། ཐག་གཅོད་བྱེད་མ་ཐུབ་ན་ཐབས་ཤེས་ཡོད་མ་རེད། དངོས་འབྲེལ་ཡིན། ངས་བལྟས་ན་ད་རེས་གནས་ཚུལ་དེ་ཨ་ཁུ་མོ་རང་གིས་ཏོག་ཙམ་ནོར་ཤག་ཁྱེད་རང་ཚོས་བྱས་ན་རེད་མ་རེད། ངས་ཁ་སང་ཨ་ཁུ་ལབ་པའི་ཇོ་རོ་དང་ཁོ་གཉིས་微信འདུག་གོ། ངས་མོ་རང་ལ་འདུག་སེ་ཨ་ཁུ་དང་回光རྒྱབ་གོ 电话机ཡོད། 回光རྒྱབ་བཞག་ཡོད། ངོ་电话机ཡོད། ངས་回光རྒྱབ་བཞག་ཡོད། 直播下འབྲེལ་བ་བྱེད་ཨ། ད་དུང་འགྲོ་འགྲོ་ཟེར་མོ་རང་ཀྲང་ཧའོ་གཞན་པ་རེད་འདུག་སྒྲོལ་མ་རང་དྲན་རྒྱུ་མོ་རང་སོ་སོ་རང་ཅིག་འོ་དེ་ག་ལ་ཡང་སྒུག་བཞག་འོ་འདུག་དེ་མོ་རང་ཞག་ཧའོ་ཞག་འགྲོ་འགྲོ་ཟེར་ནི་དེ་སྒྲོལ་མ་ཟེར་གྱི་དེ་ངས་ཁ་སང་ཧྲོ་ཨ་ཞུ་ཨ་ཁུ་མོ་རང་བསྟན་པས། སྐུ་གནས་སྐུ་གཡུག་ཟེར་ན་ང་ཁ་ལམ་ཉན་འགྲོ་མི་འདུག་དངོས་གནས་ངས་འོ་དེ་ག་ས་རན་ཧྲོ་བྱས་དེ་ར་ཅག་མི་དེ་སྐུ་མི་ང་ཡང་ཧྲ་ཚང་པ་རུ་རྫུ་ཀ་བྱས་ཟེར་ཉན་ད་ཨ་ཁུ་ངས་ང་ཞག་ཞག་ཐུག་ག་བྱས་སྐད་ཆ་གསལ་པོ་བྱས་ཏེ་འོ་དེ་ལུང་བྱེད་ཀྱི་ནི། དཀོན་མཆོག་དངོས་འབྲེལ་ད་ལྟ་ཨ་ཁུའི་གནས་ཚུལ་དེ་གས་ངས་ད་ལྟ་བཤད་ཡ་དེ་གས་རེད། 粉丝རྣམ་པ་ལྷན་རྒྱས་ཚོ། ངས་我说的对不对？对ཟེར་མཁན་གང་ཟག་公屏ང་对རེ་རེ་རྒྱབ་ད་ཡ། དངོས་འབྲེལ་ཟེར་ཡོད། ང་ཡིན་ན་ལས་སྤྱི་ཚོགས་རིང་ང་འདྲ་མིན་སྣ་ཚོགས་མཐོང་མྱོང་ཡོད་ཚང་མགྱོགས་དེ་འདྲ་རེད། ངས་ཧ་གོ་ཡོད་རེད་མ་རེད། ད་དཔེ་བྱས་ན་དབྱངས་ཅན་ཡིན་པ་ཆ་བཞག་ན་ལས། ཨ་ཁུ་ཡ་ད་ངས་ལབ་རེད་རེད། དབྱངས་ཅན་ཡིན་པ་ཆ་བཞག་ན་ལས་མོ་རང་སོ་སོ་ལ་ཡ་དངོས་འབྲེལ་དྲང་འབྲེལ་བཟོ་ཡོད་ཁོང་ཚོ། པ་ཕ་ཨ་མ་ལ་ཡ་ཁ་ལ་ཉན་ན་དག་རེད། དངོས་འབྲེལ་བཟོ་ཡོད་ར། གཞན་པའི་ཁ་ལ་རང་ཉན་དགོས་ཡ་རྒྱུ་མཚན་ག་གེ་ཅི་ཡོད་མ་རེད། ཁོ་ཚོས་རང་ནི་གསོས་ཡོད་མ་རེད། རང་སྐྱེས་ཡོད་མ་རེད། དངོས་འབྲེལ་ཡིན། རང་ཁོ་ཚོའི་ཐོག་ལ་ཡ་ཁོ་ཚོའི་དེ་འདྲ་ལ་ཡ་འདི་བྱེད་ཡ་འབྲེལ་བ་ཡོད་མ་རེད། ད་ཁོ་ཚོ་གི་སྤུན་ཀྱག་དཀྱིལ་ལ་ཡ་རང་དཀྲུག་ཤིང་རྒྱབ་རང་གདོང་ཆུ་ལ་གཡུག་ཡིན་དེ་ནི་ཁག་ཡོད་མ་རེད། དངོས་འབྲེལ་ཡིན་རེད་མ་རེད། གདོང་དང་གདོང་ཁ་པར་ནང་སྐད་ཆ་གསལ་པོ་བཤད་ཐུབ་མ་རེད། གདོང་དང་གདོང་ཐུག་ང་རའི་འཚོ་བ་ང་རས་སྐྱེལ་རེད། ང་རའི་པ་ཕ་ཨ་མས་ང་ཡིད་ཆེས་བྱས་ན་རེད་དོ་རེད། ཁྱེད་རང་ཚོ་ང་ཡིད་ཆེས་འདི་ཨོ་ཡ་ཇུས་གཏོགས་བྱེད་དགོས་ཡ་མི་འདུག་པ་ཕ་ཨ་མས་རྒྱབ་སྐྱོར་བྱས་ན་དག་རེད། ང་རའི་འཚོ་བ་ང་རས་སྐྱེལ་རེད། ཨོ་ཡ། མི་དོན་ཁོ་ར་ཁྱེད་རང་རང་ཡང་ཅི་རང་ཞེ་ཅང་དོན་ཁོ་ར་པག་ཙི་སྐད་ཆ་དེ་བཤད་རང་ཕྱིན་དག་རེད། ཡ་ཁོ་ཆུ་ལ་ལ་དེ་རིང་འདུག་ལབ་པས་ད་ངའི་ཁ་ལ་ཉན་གི་མེད། ཡིན་གཅིག་མིན་གཅིག་ཨ་ཁུ་ཐུག་གི་ཡོད་ཟེར། ད་ངས་ཨ་ཁུ་ཨ་ཅེ་ངས་གཙོ་བིང་ཁྲུ་ཐུག་གོ་ངས་ཞང་ཞང་གས་འདུག་ལབ་གི་ད་ཨ་ཁུ་ཐུག་གི་ཡོད་ཟེར་ཁུ་ཐུག་གོ་ཨ་ཅང་ཅི་ངས་ཨ་ཁུ་ལ་ཧྲི་བིང་གུ་བིང་ཧྲི་བིང་ལུ་བིང་བྱས་འོ་དེ་བཞག་ཐུག་གོ་གཙོ་བིང་། ངས་ འོ་ཐུག་སོང་རེད། དངོས་འབྲེལ་སུ་ཡོད་དབྱངས་ཅན། གལ་སྲིད་རང་གི་ཞ་ཞང་གི་རང་ལ་རྩི་བུ་དང་རང་ལ་སེམས་ཅན་ཡོད་ན་ན། གང་开始གནས་ཚུལ་དེ་གང་开始གནས་ཚུལ་ལྷག་དུས་ནས་རང་ཞ་ཞང་དོན་དངོས་ཡོང་གི་རེད། རང་གི་ཞ་ཞང་རང་རྩི་བུ་ཡོད་ན་གནས་ཚུལ་ལྷག་དུས་ནས་རང་རོགས་པ་རྒྱག་གི་རེད། གནས་ཚུལ་ལྷག་དུས་ཙམ་པ་རང་ལ་རོགས་པ་རྒྱག་མཁན་སོ་སོའི་ཀུང་སི་ནང་དུས་དེ་གས་དང་ང་ཚོ་དེ་གས་དང་ཧྥན་སི་དེ་གས་ལས་ཡོད་མ་རེད། དེ་དུས་ཙམ་པ་རང་ཞ་ཞང་ག་བ་ཕྱིན་འདུག་ཟེར་བཞག་བྱ། གང་开始འགྲོ་འགྲོ་ཟེར་ཉིན་དེ་དེ་འདྲ་ཞེ་དྲག་བསྐུར་གི་མི་འདུག་ཨ་ནི་དེ་རིང་ཁ་སང་དེ་མང་པོ་ཞིག་ནང་བསྐུར་གི་འདུག་ད་ཨ་ཁུ་ལས་ངའི་ཞ་ཞང་ལ་གས་ཟེར་གི་འདུག་ད་མི་རྟག་པར་འདུག་བསྐུར་གི་དེ་མི་རང་ཨ་ཅི་དྲག་འདུག་ད་རང་ངོ་ཚ་གི་མི་འདུག་གས་ཟེར་འོ་འདུག་ལབ་གི་ད་ང་ཡིས་བྱས་ན། འོ་ངས་ཁ་སང་ང་ལབ་ཡ་འདུག་འོ་དེ་ཞིམ་འདྲ་ད་ཡིས། ཁ་སང་རང་གི་ཨ་མ་དང་པ་ཕ་དང་ཁོང་ཚོ་ང་ཚོ་ཀུང་སི་ནང་ཡོང་དུས་ཙམ་པ་དེ་ངུས་རྗེས་རང་ཚད་ད་སུ་དུས་ཙམ་པ་དེ་དུས་རང་ཞ་ཞང་ཡོང་གི་རེད། དངོས་འབྲེལ་དྲང་འབྲེལ་སུ་ཡོད། དེ་དུས་ཙམ་པ་ཡོང་དགོས་ཡ་རེད། ད་ལྟ་管བྱས་ནས། ཨོ་ཡ་དེ་དུས་ཙམ་པ་རང་管བྱས་ནས་ད་ལྟ་ངས་ག་གེ་ཅིག་བཤད་ཡ་མེད། ཨོ་གནས་ཚུལ་ལྷག་དུས་ནས་ཞ་ཞང་གིས་རང་ལ་སེམས་ཁྲལ་བྱས་གནས་ཚུལ་དེ་གས་ལབ་ཡོད་ན་ངས་ག་གེ་ཅིག་བཤད་ཡ་མེད། ཡིན་ནའི་ལས་རང་སོ་སོས་དཀའ་ལས་རབ་དང་རིམ་པ་རྒྱབ་ཆིང་ཧའེ་ཡུས་ཧྲུའུ་ནས་ཁྲེང་ཏུའུ་ནས་ག་ས་ཀུ་ལུ་ཀུ་ལུ་ཕྱིན་རྗེས་ཨ་ཁུ་དང་གཉིས་པོ好不容易གཉིས་པོ་བསྡད་ཁྱེད་རང་གི་རྒྱུ་འབྲས་མཐོང་ཡོང་དུས་ཙམ་པ་ཞ་ཞང་བཀག་འགོག་བྱེད་ཡ་དེ། ངས་བལྟས་ན་这两天རང་གྲྭ་པ་ཟེར་མཁན་དེ་རྒྱ་ཆེན་པོ་རེད། ཨ་ཁུ་རང་གཅིག་གཅིག་སྤྲད་ཡག་དང་གཅིག་གཅིག་བྱེད་ཡག་ཆ་ཚང་གྲྭ་པའི་སྒང་ཁྱབ་བསྡད་ཡོད་རེད། ཁྱབ་ཙང་འོ་ཡ་རང་ཞ་ཞང་གིས་མཐོང་དུས་ཙམ་པ་ལས་སྤུན་ཀྱག་ཟེར་མཁན་དེ་སྤྱིར་བཏང་དང་ཕྲག་དོག་ཡོད་སྲིད་རེད། ཡིན་ནའི་ངས་སྤུན་ཀྱག་གང་ཟག་ཟེར་གྱི་མེད། སྤུན་ཀྱག་ཡག་ཡོད་རེད་སྡུག་ཡོད་རེད། ཡིན་ནའི་ལས་ང་རའི་ངོས་ནས་བཤད་ན་ན་སྤུན་ཀྱག་ཟེར་མཁན་དེ་སོ་སོ་རྒྱུ་དང་དབང་ཐང་ཡོད་དུས་སྤུན་ཀྱག་རྒྱུ་དང་དབང་ཐང་མེད་དུས་ཙམ་པ་ཁོ་ག་གེ་ཅིག་མ་རེད། མི་འདུག་ཟེར་འགྲོ་འགྲོ这样发他有理还是慎重ཟེར། ད་མོ་རང་འདུག་སེ་སྐུར་ཡ་མོ་རང་སོ་སོ་ལ་འདི་ཡོད་རེད་ཟེར། ད་ཡིན་ཟེར། ད་ཁོ་གཉིས་འདི་རེད་ཟེར་གི་ཡོད་འདྲ་ངོ་ནས། མོ་རང་དེ་མ་གཏོགས་གལ་སྲིད་འདི་འདྲ་མེད་ན་འུ་འདུག་སེ་སྐུར་ཡག་གི་འདི་བློ་ཁོག་ཏུ་ཡོད་མ་རེད་ཟེར། ད་ཡིན་ཟེར་འདི་公屏上རྒྱག་ངས་བལྟས་ན་ཁྱེད་རང་གཉིས་གཉིས་ཆ་ལོ་སུ་ཤག་ལ་ཡ་ཡག་པོ་བྱས་ཁ་པར་རྒྱོབ། འོ་ཡ་ཡིན་གཅིག་མིན་གཅིག་གྲྭ་པའི་སྒང་ལ་པག་པག་པག་རྒྱག་རེས་རྒྱག་མ་རེད། དངོས་འབྲེལ་སུ་ཡོད། ཁ་པར་རྒྱབ་བྱས་ཁྱེད་རང་གཉིས་དོན་དག་དེ་ཐག་གཅོད་བྱེད། རང་གི་ཕར་སྐད་ཆ་དྲིས། འགྲོ་འགྲོ་དང་ཁྱེད་རང་ག་རེ་ག་རེ་འབྲེལ་བ་ཡིན་པ་ཟེར། ལབ་པས་ཨ་ཅག་ཤོག་ཏུ་ལབ་ད་འདི་ལབ་ཁ་སང་ཁྲེང་ཏུའུ་ནས་ལབ་པས། མོ་རང་ཀུན་ནས་ཀུ་གཡུག་ཞུ་ཟེར་གི་ནི་ང་ག་རེ་ཤེས་དགོས་ང་ག་ལབ་ཡ་མི་འདུག་ནི། ཨ་ནི་སུ་ཤག་གིས་རང་གི་ཕར་འདུག་སེ་ལབ། ང་གཉིས་གཉིས་དགའ་ས་ཕར་ཚུར་དགའ་སའི་མི་རེད། རང་གི་འགྲོ་འགྲོ་ཟེར་དེ་ཡ་འོ་ཡ་ཁྱེད་རང་གཉིས་འབྲེལ་བ་ག་རེ་ཡོད་དམ་མེད་ངས་ཧ་གོ་མེད། ཡིན་ནའི་ལས་ཅིག་འོག་ནས་གྲྭ་པའི་སྒང་ལ་གཙོ་བིང་འདི་འདྲ་བསྐུར་མ་ཡོང་ལབ་རོགས། འབྲེལ་བ་དེ་ཕར་གཙང་མ་ཞིག་བཟོས་ཤོག་ཅིག་རང་ཡིན་ན་ན་སོ་སོའི་ཞ་ཞང་དོན་དག་དེ་ཕར་གཙང་མ་ཞིག་བཟོས། ཨ་གཞི་ནས་ཁྱེད་རང་གཉིས་གཉིས་ཆ་ལོ་གནས་ཚུལ་ཐག་ཆོད་པ་རེད། ད་ངས་ས་ཁ་ཤེས་གཅིག་གི་བུ་གའི་འགྲོ་འགྲོ་དོན་གཅིག་གི་དེ་ཞ་ཞང་དོན་ཡོང་ཡ་ཡོང་མ་རེད། འགྲོ་འགྲོ་ཟེར་ཉིན་དེ་ང་བའི་སྐུ་མདུན་ནས་དེ་ཞིག་འདུག་ནས་ངས་ལབ་ཡི་ཨ་ཁུ་ལ་དེ་ནས་ད་མདོ་འདུག་སེ་ཧྥ་ན་ང་མོ་རང་ཁ་ཚ་ད་ཀའོ་ཞིག་གིས་ལབ་ཡི་མོ་རང་ཀུན་ནས་ཀུ་ཟེར་གི་ནི་ང་གས་ལབ་ཡ་མི་འདུག་ད་ངས་ཁ་སང་ནས་ལབ་ད་ཤོག་ཏུ་ཐེངས་མང་པོ་རེ་བཅུ་ཕྲག་ཞིག་ལབ་ཡི་ད་ཨ་ཁུ་ལ་ཡ། རླུང་དང་ཞེད་སྣང་བསྟན་པ་ཉེ། ངས་བལྟས་ན་ན་གནས་ཚུལ་དེ་དངོས་འབྲེལ་དྲང་འབྲེལ་འོ་འདུག་སེ་རེད། ཁོ་ན་ཚོ་རེད་མ་རེད། ངས་སྐད་བཤད་རྒྱུ་བདེན་པ་རེད་བ། དངོས་འབྲེལ་བཟོས་ཡོད། བསམ་བློ་རྒྱ་ཆེན་དང་རང་སོ་སོ་གི་སྐྱེ་མཁན་གྱི་པ་ཕ་ཨ་མ་གིས་རང་ལ་ཡ་རྒྱབ་སྐྱོར་བྱས་ཡིད་ཆེས་བྱས་ན་ད་ག་རང་འགྲིག་རེད་འོ། གཞན་པའི་འདྲ་མིན་སྣ་ཚོགས་དགོས་ཡ་ཡོད་མ་རེད་ལ། བསམ་བློ་བཏང་དགོས་ཡ་རྒྱུ་མཚན་སྐད་ཆ་ཡོད་མ་རེད། སྤུན་ཀྱག་དང་རང་མེད་ཚེ་ན་སྐྱེ་ཡོང་མེད་ལྟོ་ལོག་ལོག་རེད། མ་རྩ་ནས་འདི་ཤ་ཁྲག་འབྲེལ་བའི་སྤུན་ཀྱག་རེད། དེ་ལས་སྤུན་ཀྱག་ཟེར་ཡས་དེ་དེང་སང་སྤུན་ཀྱག་དང་སྔོན་མ་སྤུན་ཀྱག་འདྲ་མ། སྔོན་མ་སྤུན་ཀྱག་ཡིན་ན་རྩམ་པ་རྐང་གཅིག་རྩམ་པ་པག་ད་གམ་གཅིག་ལས་མེད་ན་ཆགས་ས་རེད། དེང་སང་སྤུན་ཀྱག་ཡིན་ན་རྒྱུ་དང་དབང་ཐང་མེད་ན་ན་རང་སྐྱག་པའི་ཐོག་ནས་བཞག་མ་རེད། དངོས་འབྲེལ་བཟོས་ཡོད། ཁྱེད་རང་གཉིས་གཉིས་མེ་བཙའ་སྐྱེལ་མཁན་ཁྱེད་རང་གཉིས་རེད། ད་ངས་ལས་ཨ་ཁུ་ལབ་དགོས་འགྲོ་འགྲོ་ཁྱེད་རང་གཉིས་དོན་དག་ག་རེ་མ་གོ་ག་རེ་ཡིན་ན་ལས་གཙང་མ་ཡག་པོ་བཟོས། ད་ཡིན་ན་འཇུག་ནས་འདྲ་བཏང་མ་ཡོང་། བུ་མོ་འདི་དང་འབྲེལ་བ་འདྲ་བྱེད་ཀྱི་ཡོད་ན་ཡང་ཅི་ཡོད་ལས་འདི་རེད་འདི་རེད་ངས་ལབ་རོགས་རྒྱག་སྐད་ཆ་དེ་འདྲ་ལབ་མ་འོང་གོ་ད་ལེང་པན་དུ་པུ་ཤང་དོ་ཚོད་ད་མོ་རང་ལ་ཡིད་ཆེས་རེད། ངས་གཉིས་ཆ་ལ་གོ་གི་མི་འགྲོ། གཉིས་ཆ་ལ་གོ་ཉན་དེ་འདྲ་ང་པོ་ཅེ་ཧྲུ་པུ་ལ་རེད་ངོ་ནས་སུས་ད། གཉིས་ཆ་ལ་གོ་གི་ན་ནི་མི་དང་པོ་ནས་འགྲོ་འགྲོ་གཉིས་ཆ་དེ་ད་ནི་ང་འདི་བྱེད་ཀྱི་ག་རེ་བྱེད་ཉན་སྙོམས་པའི་སུ་འགྲོ་ངོ་ནས། ངས་ད་ཡིན་ནས་ལབ་ཡིན། ང་ཡིན་ན་མིག་གཉིས་བལྟས་འདུག་སྐད་ཆ་ཨམ་ཅོག་ཉན་དུས་ནས་ངས་སུའི་གནས་ཚུལ་ཡིན་མིན་ཧ་གོ་ས། ད་རེས་ཡིན་ན་ཨ་ཁུའི་ནོར་འཁྲུལ་རེད་ཤག་དངོས་འབྲེལ་རེད་ཤག་རེད། དངོས་གནས་རེད་ད་དེ། དངོས་གནས་སུ་ཡོད། རེད་དངོས་གནས། ད་ད་ལྟ་དྲ་བའི་ཐོག་ལ་ཡ་དབྱངས་ཅན་དང་སྤུ་གུ་བུ་གཞན་པ་གཅིག་གཉིས་པོ་བསྡད་ཤག་སྤུ་གུ་གཞན་པ་གཅིག་དབྱངས་ཅན་དང་སྤུ་གུ་བུ་གཞན་པ་གཅིག་ག་ས་པར་དང་抖音ནང་ལ་ཡ་དེ་འདྲ་རྐང་གཅིག་ཡོད་མ་རེད། 粉丝རྣམ་པ་ལྷན་རྒྱས་ཚོ་མི་འདུག་ཨ། དཔེ་ཨ་ཁུ་མི་ཞིག་ཡོད་མ་རེད། རྐང་གཅིག་ཡོད་མ་རེད། ཡིན་ནའི་ལས་ཨ་ཁུ་ཡིན་ན་ན་འགྲོ་འགྲོ་ས་དེ་作品གཅིག་ཐོན་གི། ཨ་ཁུ་དང་དབྱངས་ཅན་པར་གཅིག་ཡོད་རེད། ཨ་ནི་བུ་མོ་སུ་དང་སུ་ཡིན་ནའི་ལས་རླུང་ལངས་སྲིད་རེད་ལ་ཁྲི་ཚོགས་བྱེད་སྲིད་རེད། སྤུ་གུ་བུ་ཟེར་མཁན་དེ་དང་བུ་མོ་ཟེར་མཁན་དེ་བསམ་བློ་ལོག་ལོག་རེད། སྤུ་གུ་བུ་ཟེར་མཁན་བུ་མོ་ཟེར་མཁན་དེ་སོ་སོའི་ཁྱོ་ག་དང་ཨོ་ཡ་མི་གཞན་པའི་པར་གཉིས་པ་བསྐུར་འདུག་སེམས་ནང་མ་སྐྱིད་པ་དང་སྡུག་བསྔལ་ཡོད་རེད། ཁྲི་ཚོགས་ལངས་སྲིད་རེད། རླུང་བསྟན་སྲིད་རེད། གལ་སྲིད་ཁྱེད་རང་ཚོ་ཡིན་པ་ཅིག་ན་ལས་རླུང་བསྟན་རེད། ཁོང་ཁྲོ་ཟ་རེད། རེད་མ་རེད། དངོས་འབྲེལ་ཡིན། རེད་རེད། ད་ཨ་ཁུ་མོ་རང་直播间ནང་དབྱངས་ཅན་གྱི་ད་སྤུ་གུ་བུ་གཞན་པའི་འདྲ་དགའ་རོགས་འདུག་ཟེར་མཁན་མང་པོ་ཡོད་རེད། དེ་ལས་ཡིན་ནའི་ལས། ཡ་པར་སྟོན་ཡ་མི་ཡོད་མ་རེད། 证据སྟོན་ཡ་ཡོད་མ་རེད། ཡིན་ནའི་དབྱངས་ཅན་直播间ནང་རྒྱབ་མཁན་གང་ཟག་ཡིན་ན་ཨ་ཁུ་དང་འགྲོ་འགྲོ་སྙིང་པོ་བསྟན་སྐྱོ་ཆིང་མིང་གི་པར་དང་འདྲ་མིན་སྣ་ཚོགས་སྟོན་ཡ་ཡོད་རེད་མ་རེད། དངོས་འབྲེལ་ཟེར་ཡོད། བྱས་ཙང་ལས་ཀ་ག་འདྲ་ག་འདྲ་བྱེད་དགོས་ན་ལས་གཉིས་ཆ་ལོ་སེམས་ཕར་ལྷོད་ལྷོད་བྱས་གནས་ཚུལ་དེ་ཕར་འགྲེལ་བཤད་རྒྱབ་ཐག་གཅོད་བྱས། ནང་ནང་ལ་ལག་པ་སང་ཧྲ་ག་འདུག་ཡོད་ས་ཁོང་ཚོ་ད་དེ་འདྲ་བྱས་ན་ཨ་ནི་བརྩེ་དུང་ཟེར་དེ་ཆང་ས་རྒྱབ་མ་རྒྱབ་ཆོ་ག་རེ་བ་རེད། དངོས་གནས་ཟེར་ད་མི་ཟེར་མཁན་དེ་དངོས་གནས་ཟེར་ད་ཁོང་ཚོ་རེད་མ་རེད་ལེ། ཆང་ས་རྒྱབ་ཆོ་ག་རེ་རེད། སྤུ་གུ་བུ་ཟེར་མཁན་དེ་བུ་མོ་ཆ་ཚང་རོགས་འདུག་སེ་སེམས་ལ་ཕོག་ཐུག་བཟོ་སེམས་ལ་འདི་བྱས་ནས་ཆོ་ག་རེ་བ་རེད། དངོས་གནས་སྤུ་གུ་བུ་ཟེར་མཁན་དེ་དངོས་གནས་སྡིག་པ་བསགས་མཁན་རང་རེད། དངོས་གནས་ཟེར་ད་དེ་འདྲས། རེད་མ་རེད། ཁོང་ཚོ་粉丝ལྷན་རྒྱས་དངོས་གནས་ཟེར་ད། ཁོང་ཚོ་ཨ་ཅེ་གསུམ་བཞི་ཡིན་ན་ད་གང་ཞིག་ད་གཅིག་གི་དངོས་གནས་རང་ནང་དུ་ས་ཆ་ག་ལ་ཡོད། ང་གཉིས་རང་བཙལ་ག་ལ་ཡོད། ང་ག་ཡོད་རེད་དེ། ད་མ་སྐྱིད་མ་བྱེད། རེད་བ། དངོས་གནས་ཁོ་མ་སྐྱིད་བྱེད་དགོས་ཡ་ཅེ་ཡ་མ་ཟེར་ཡ་དངོས་གནས་ཡ་ལ་རེད་ཤག་དངོས་གནས་ཟེར་ད་ཕ་གཅིག་ལ་ཕ་ཡག་པོ་བྱེད་དུས་དངོས་གནས། སྤུ་གུ་བུ་ཟེར་མཁན་དེ་ད་དངོས་གནས། རང་ཡིན་ན་རང་གང་འདྲ་དོན་དག་མུ་ཆེན་གྱི། མུ་ཆེན་གྱི་རང་དོན་དག་གཙོ་བོ་དེ་ཨ་རེ་གཉིས་ལ་ཞ་ཞང་དེ་ཁ་སང་སྐད་ཆ་དེ་ཕར་གསལ་པོ་ཞིག་ལབ་གདོང་ཐུག་ཞ་ཞང་དེ་རིང་གདོང་ཐུག་ག་ཕྱིན་ཤག་ན་དེ་རིང་གདོང་ཐུག་ག་ཕྱིན་ནས་ལབ་པའི་ཆ་ཚང་ལབ་པས་ན་ཨ་ཁུ། ངའི་ཁ་ལ་ཉན་མིན་ད་ཨ་ཁུ་ཚུར་ཤོག་ཁ་སང་ཨ་ཁུ་ད་གདོང་ཐུག་བྱས་སྐད་ཆ་ཅིག་ལབ་ཉིན་ཡིན་ས་ང་ད་རིང་ཞ་ཞང་ཐུག་ག་ཕྱིན། འོ་ཡ། དེ་ག་འདྲ་ལབ་དགོས་ནོ་དེ་ཁྱེད་རང་གཉིས་སྐད་ཆ་བྱས་ཨ་ཁུ་ཡིན་པ་ཅིག་ན་སི་ཤ་ལ་ཡ། དེ་དོན་དག་དེ་གཙོ་བོ་དེ་ལབ་ན་དག་རེད། དངོས་འབྲེལ་དྲང་འབྲེལ་ཨ་ཅག་ཆང་མགྲོན་ཁ་སང་ནས་བྱས་འགྲོ་འགྲོ་ས་དེ་གཙོ་བིན་མཐོང་བྱུང་ངས། ཨོ་ཡ་མི་དེ་རེད་ཚོ་རྫུན་མ་བཟོ་མགྱོགས་རེད་བསམ་བསྡད་ཡོད། ང་རའི་སེམས་ནང་ལ་ཡ་དངོས་འབྲེལ་ཡིན། ཡིན་ནའི་ལས་གལ་སྲིད་ངའི་ཁྱོ་ག་དང་ཨོ་ཡ་བུ་མོ་གཞན་པའི་འདྲ་པར་སྙིང་པོ་ཡོད་མགྱོགས་འདྲ་བསྐུར་ན་ང་ཡིན་ན་ལས་རླུང་ལངས་ས་རེད། མནའ་སྐྱེལ་སོང་ང་། དངོས་འབྲེལ་ཟེར་ཡོད་ཁོང་ཚོ། འགྲོ་འགྲོ་ཟེར་ཉིན་མོ་རང་གི་ཁྱེད་རང་ཚོ་ཡིན་ནའི་ལས་རླུང་ལངས་ས་རེད། དེ་གང་ལ་མོ་རང་སོ་སོ་རང་ག་རེད་དོ། དེ་གང་ལ་ཡང་སྒུག་བྱ་ཤོག་ཏོ་ཅིག་རང་ས་ཆ་ག་དེ་ཡོང་ང་གཉིས་རང་འཚོལ་ག་ཡོང་། གདོང་ཐུག་བྱས་དང་ཚོ་པ་སྐད་ཆ་དང་ཚོ་བཅུད་རེ་བཟོ། ཨ་རྙོག་རྒྱབ་བཞག་ན་ན་ཡོང་ཡ་འོ་མ་རེད། གྲངས་ཀ་བསགས་ཉེན་སོགས་བྱེད་ཀྱི་རེད། དངོས་འབྲེལ་ཆོག་འོ་མ། དངོས་གནས་ཡིན། ད་དུང་ཨ་ཁུ་ང་དགའ་ཞེར་ང་ལ་ཆོག་ག་ཡོད། ང་ལ་གཅིག་ཡོད། ང་ཡོད་ན་ང་དེ་འདྲ་ག་འདྲ་ཞིག་དེ་ག་ས་དེ་འགྲོ་བ་ང་ག་འདྲ་ཞིག་དེ་ཞིག་རེད། ང་ཡོད་ན་ང་སེམས་ནས་པར་མི་བསྐུར་ཚར་མེད་འགྲོ་དངོས་གནས་དུ། ཡིན་ངས་མ་བསྐུར་དེ་ན་ངས་ག་ས་དེ་བསྐུར་གི་རེད། དེ་དུས་ཙམ་པ་རང་ལ་ཁ་ཡོད་མ་རེད། དངོས་འབྲེལ་ངས་ད་ལྟ་直播间ནང་ལབ་ཡ་དང་སྐད་ཆ་གཅིག་པུ་གཅིག་རྐྱང་རེད། ཨ་ཁུའི་直播间ནང་དབྱངས་ཅན་ཡོད་ནམ་ཕ་ཡོད་སུ་ཡིན། ང་ཚོ་གཉིས་པོ་དེ་མགྱོགས་པར་ཡིན་ནའི་རེད། 视频ཡིན་ནའི་འདྲ་མིན་སྣ་ཚོགས་རྐང་གཅིག་བཅད་ཡོད་མ་རེད། ཨ་ཁུ་ཡིན་པ་ཆ་བཞག་ན་རེད། ཨོ་དྲ་བའི་ཐོག་ལ་ཡིན་ན་འགྲོ་འགྲོ་ས་རེད། གཉིས་པོ་དེ་མགྱོགས 作品ཡོད་རེད། རང་作品ཡོད་རེད། གལ་སྲིད་རང་གིས་ཨ་ཁུ་དང་འགྲོ་འགྲོ་གཉིས་པོ་དེ་མགྱོགས་པར་མཐོང་ན་རང་སོ་སོའི་སེམས་ནང་སྐྱིད་པོ་ཡོད་མ་རེད། དངོས་འབྲེལ་སུ་ཡོད། སྐྱིད་པོ་མི་འདུག་ཡ། རང་སེམས་ནང་ལ་ཡ་ཁོང་ཁྲོ་ཟ་ཆུ་ཚོད་ལ་རླུང་ཡོད་རེད། ང་ཚོ་བུ་མོ་སུ་གཅིག་ཡིན་ནའི་རེད་སེམས་ནང་རླུང་ལ། གལ་སྲིད་ངའི་直播间ནང་སྤུ་གུ་བུ་མོ་ཡོད་པས། གལ་སྲིད་ཁྱེད་རང་ཚོའི་ཁྱོ་ག་དང་འོ་ཡ་བུ་མོ་གཞན་པའི་དེ་འདྲ་གཉིས་པོ་དེ་མགྱོགས་དེ་འདྲ་དང་། རླུང་ལངས་ས་རེད་ཡ། དངོས་འབྲེལ་སུ་ཡོད། བྱས་ཙང་འོ་གནས་ཚུལ་དེའི་སྒང་ལ་ཡ་ཡིན་པ་ཞིག་ན་ཨ་ཁུ་མོ་རང་གི་བསམ་བློ་བཏང་སྟངས་འགྲིག་མི་འདུག་ལ། ཨ་ཁུ་མོ་རང་གི་བྱེད་སྟངས་དེ་འགྲིག་མི་འདུག་དབྱངས་ཅན་ལ་ཁག་མི་འདུག་རེད་མ་རེད། དངོས་འབྲེལ་སུ་ཡོད། ང་ཡིན་པ་ཆ་བཞག་ན་རླུང་ལངས་ས་རེད། 我也是以前老公这样做过噻，是吧呀？当然噻，生气呀噻，有噻，是的，我也吃醋了呀噻，རེད་མ་རེད། བྱས་ཙང་སྤུ་གུ་བུ་མོ་ཟེར་མཁན་དེ་ལྟ་བ་དང་སྤུ་གུ་བུ་ཟེར་མཁན་དེ་ལྟ་བ་ལོག་ལོག་རེད། སྤུ་གུ་བུ་ཟེར་མཁན་དེ་སེམས་ནང་ཡ་ཡིན་ན། འོ་ཡ། ད་མོ་འགྲོ་འགྲོ་ཟེར་ག་རེ་བསྐུར་ནའི་བསྐུར། ང་དབྱངས་ཅན་དང་འཆམ་པོ་བྱས་ཏེ་ང་རང་དབྱངས་ཅན་ལ་དགའ་པོ་བྱས་ན་རེད་དོ་བསམ་གི་རེད། ཡིན་ནའི་ལས་སྤུ་གུ་བུ་མོ་གཅིག་སེམས་ནང་ཡིན་ན། ཨ་མ་ཁོ་དང་བུ་མོ་འདྲ་ཞིམ་པོ་ཕྱིན་ཤག་བུ་མོ་འདྲ་ཕྱིན་ཤག་སེམས་ནང་དོགས་པ་ཟ། ད་ཁོ་གཉིས་འབྲེལ་བ་གཅིག་མིན་འགྲོ་ཨ་བསམ། ཁོ་གཉིས་གཅིག་གཅིག་མིན་འགྲོ་བསམ། གཉིས་གཉིས་མིན་འགྲོ་བསམ། རླུང་ལངས་གི་རེད། ཁྲི་ཚུགས་བྱེད་གི་རེད། ཁོང་ཁྲོ་ལངས་གི་རེད། རེད་མ་རེད། བྱས་ཙང་གནས་ཚུལ་དེ་ཚོ་ཆ་ཚང་ལོག་སུ་ཤག་ལ་ཡ་ཁྱེད་རང་ཡིས་ཡག་པོ་ཞིག་དཔྱད་བརྗོད་བྱས་ན་དངོས་འབྲེལ་དྲང་འབྲེལ་ཡག་པོ་བྱས་ན་རེད། རེད་རེད་ཁོ་རེད། དངོས་གནས་ད་ད་ད་ཨ་ཁུ་རླུང་ལངས་རྗེས་ཕྱིན་སོང་བས་直播下的喂。 ཤ་ཤ། ངས་བལྟས་གོ། རླུང་ལངས་ནས་ལངས་ག་ཆོག་ད་ནི་ང་ནི་ལས་ཀའི་ལབ་ཡ་མི་འདུག་ཤི་ཁྱབ་ཞུ། ང་རླུང་ལངས་ཡ་མེད་བཟོ་རེད་ད། ང་ནི་ཧོར་ག་འཇོན། ད་ཟླ་བ་ད་འདི་ད་འདི་ཧ་ད་ཏུ་ཏུང་འདི་ད་བུ་མོ་ག་རེད་དོ་བ་ཅ། ཨ་ཁུ་ཧ་ད་གོང་ཁྱོད་ཏུ་ཏུང་འདི་གོ། བུ་མོ་ཏུ་ཏུང་རེད་དོ་བ་ད་ད་ཨ་ཁུ་གོང་ཁྱོད་ཏུ་ཏུང་འདི། ཧ་འདི་ཇི་བོ་ཞིག་ཏུ་མི་མེད་དེ་རིང་ང་ཡག་པོ་འདུག་གས་གར་ས་ཅི་ཞིག་ཏུ་ཏུང་འདི་བུ་མོ་རེད་ད་འོ་ནི། མི་ཆ་ཚང་ཅི་ཀུང་པའི་ག་ཆ་ཚང་ལ་ད་穿的衣服是女的 ཟེར་གི་ཡིན། ཧ་འདི། ཡ་ད་རང་ག་དེ་ཡོང་ང་གཉིས་རང་ཚད་ག་ནས་འགྲོ། དངོས་འབྲེལ་རང་ཚད་ག་ནས་གདོང་ཐུག་སྐད་ཆ་ཕར་ཡག་པོ་མ་བྱེད་རང་དང་པོ་མ་རྒྱུག་བྱུང་མ་ངས་དེ་རང་རྒྱུག་མ་རྒྱུག་ས་མདོག་ཁ་ཤས་འདུག་ད་ང་ནི་གཙོ་བོ་རང་ཚད་ག་ཡོད། ང་སྐྱིད་པོ་མི་འདུག་བི་ཤི་ཀོ་བ་འགྲོ་ཉེ་ཕྲུ་གུ་ད་ནི། ཐུག་སྟེ། གཅིག་ནས་དངོས་འབྲེལ་དྲང་འབྲེལ་བཟོས་ཡོད་དོན་དག་དེ་འདྲ། གདོང་ཐུག་ནས་སྐད་ཆ་ཡག་པོ་མ་བྱས་ན་直播间 ནང་བཤད་བཤད་ཐུབ་མ་རེད་དངོས་འབྲེལ་བཟོས་ཡོད། ག་གི་ག་ན་ཡོད། རེད་མ་རེད་ཁོ་ན་ཚོ། ཨ་ནི་ས་ཆ་དེ། ག་ལ་ས་ཨོ་ཙི་ཨོ་ཙི་ཨོ་ཙི། ས་ལོག་点赞分享རྒྱུག་གི་རེད་ན་རོགས་ན། ཁྱེད་རང་ཚོ་བྱས་ན་རེད་མ་རེད། 直播间 ནང་ལ་སྐད་ཆ་དེ་འདྲ་བརྒྱ་བཤད་སྟོང་བཤད་ནས་བཤད་ཐུབ་ཡག་ཡོད་མ་རེད་གཙོ་བོ་གདོང་ཐུག་བྱས་པ་ཡག་པོ་མ་བཤད་ཡོད་རེད་རེད་མ་རེད། ད་གདོང་ཐུག་བྱས་ཨ་ཅེ་ཤུགས་ཏུ་བཤད་ཡོད་ད་ངས་སྐད་ལ་རི་མོ་མ་བྲིས་བཤད་པས་ང་གཉིས་རླུང་ཞིག་ན་རྒྱག་ནམ་རྒྱུན། ང་གཉིས་མཉམ་དུ་བསྡད་དུས་རླུང་ཞིག་ན་ལ་ཁོ་དུས་དུས་དེ་གཉིས་ཀས་དེ་སྐྱག་པ་རྒྱ་རི་མ་གོ་ད་ཟེར་དེ་རྒྱ་རི་གོ་ཡ་མང་ཆེ་དེ་འགྲོ་འགྲོ་ཟེར་ཉིད་དེ་འོ་དེ་དེ་རེད། འགྲོ་འགྲོ་ཟེར་ཉིད་དེ་ང་མོ་རང་ང་པའི་གོ་དུ་ངས་ལས་དེ་ཀྲང་ཧའོ་དེ་མོ་རང་རེད་བསམ་མི་ཞུ་བ་ཅང་འོ་ནས། ཨ་ཁོ་དེ་གར་ས་མོ་རང་སོ་སོ་ཀྲང་ཧའོ་རང་གྲུ་མ་སི་ཁྲིན་ཇོ་ཞིག་འོ་དེ་ཐོག་དེ་ནས་ག་ས་དེ་མོ་རང་གི་དེ་ཨའི་དེ་བྱས་དོ་འགྲོ་འགྲོ་ཟེར་ཉིད་དེ་འོ་དེའི་སྒང་དེ་ཁ་སང་ཁོ་ཚོ་ཀུང་སི་ནང་གི་འདུག་སེ་མོ་ད་པའོ་བྱེད་ལེ་འདུག་སེ་ཁོ་ཚོ་ཀུང་སི་གི་ཡ་ཡ་ཡོ་ཤེ་ཀུང་སི་ས་དེ། ག་བས་སོ་འདུག་སེ་བྱས། དོ་ཡིན་ཅི་ཕ་ཡ་ད་ཚེ་རིང་སུབ་ཏོ་འོ་འདི་ད་ང་མོ་རེད་བསམ་བྱུང་། ཨ་དེའི་སྒང་དེ་དེ་རིང་ངའི་粉丝མང་པོ་ཅིག་ཁོ་གཉིས་མཉམ་པོ་ཡིན་རྒྱུ་གི་视频དེ་སྒུག་ཡོང་། དེ་རིང་ཨ་ཁུ་ལས་ཕ་གའི་ཡོད་རེད་པ་ཁ་ས་ཡི་བུ་ཁོ་གཉིས་མཉམ་དུ་ཐུག་བསྡད་ཡོད་ར་དུ་སྒུག་འདུག་གོ། ང་སེམས་ཅིག་ནང་ཁོང་ཁྲོ་ཞེད་སྣང་བསམ་བྱུང་། 我记得要说哦。 དངོས་འབྲེལ་དྲང་འབྲེལ་འདྲེ་ང་གནས་ཚུལ་སུས་གང་ཡིན་ནའི་ལས་རླུང་ལངས་གི་རེད། དངོས་གནས་སུས་ཡོད་ཨ་ལས་ང་གཉིས་མ་ཕོ་ཁྲོ་བང་མི་འདུག་གནས་ཚུལ་དེ་འདྲ་སུས་གང་ཐུག་ན་ལས་རླུང་ལངས་སྲིད་རེད། ཡིན་ནའི་ལས་ཡིན་པ་ཤེས་བྱས་ན་གཙོ་གཙོ་དེ་སོ་སོ་རང་གལ་ཆེ་ཤོས་རེད། ཁོ་གི་ཟེར་དངོས་གནས་རེད་ཤག་ཁོང་ཚོ་ང་ཟླ་གོང་ཏུང་ག་འགྲོ་ཉིན་ཟིན་ཟླ་གོང་ཏུང་ག་འགྲོ་ཉིན་ཐོག་ཁོང་ད་མ་འདྲེ་ན་འདུག་དེ་དུས་ནས་དྲི་བ་ཤག་ན་ང་གྲ་མ་ཏུང་ག་འགྲོ་ཉིན་གྲུབ་ཀྱི་ཀུན་སྤྱོད་ཁང་། ས་ཆ་ག་དེ་ཡོད། ཁོང་ཚོ་ད་དེ་ག་རེད་ད། 女人的话不容易ས་རེད་ཁོ་ན་ཚོ། གལ་སྲིད་ང་ཡིན་ན་ན་གནས་ཚུལ་འདྲ་ངའི་སྒང་ཐུག་པ་ཆ་བཞག་ན་དེ་འདྲ་མ་རེད་ཁོ་ན་ཚོ། ད་མ་རྩ་ནས་མི་རེ་བསམ་བློ་རེ་རེ་དང་ལྟ་བ་རེ་རེ་ཡོད་རེད་པ། ཡིན་ནའི་ལས་ཁག་ཡོད་མ་རེད། ངའི་ངོས་ནས་བཤད་ན་ན་ཡང་ཅིག་ནོར་མི་འདུག་ད་རེས་འདི་ཨ་ཁུའི་ནོར་འགྱོར་ཤག་རེད་འདུག་ཨ་ཁོང་ཚོ། དངོས་འབྲེལ་སུ་ཡོད་རེད་མ་རེད། སྤུ་གུ་བུ་མོ་ཅིག་换作是每一个女孩子རེད་བ་ཡ། བུ་མོ་ག་འདྲས་ཅིག་མ་གོ་ག་འདྲས་ཅིག་ནས་རེད། སོ་སོའི་ཁྱོ་ག་དང་བུ་མོ་གཞན་པའི་གི་པར་དུ་སྲིན་པོ་ཅག་རེ་འདྲ་亲密照片བསྐུར་ན་ན་སུ་སུ་ཡིན་ན་ལ་རླུང་ལངས་སྲིད་རེད། སུ་སུ་ཡིན་ན་ཁྲི་ཚུགས་བྱེད་སྲིད་རེད། རེད་མ་རེད། རེད་ཨ་ཅེ་ཁོང་ནས་གོ། ས་ཆ་དེ་ཡོད་ཡ་ང་གཉིས་ཚད་ག་ནས། སྙིང་ནས་ཉེ་བས། ང་སྙིང་ནས་ཡོང་ཉེ་ཡིན་ཡ། ང་དངོས་གནས་ཡོང་ཉེ་ཡིན་གྱི། ངས་མིག་དམར་ལ་ཏིས་ཅིག་བསྐུར་གོ།